བོད་དོན་དཔྱད་གླེང་ལ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་བོད་དོན་དཔྱད་གླེང་གི་དམིགས་བསལ་གྱི་ལེ་ཚན་ཅིག་ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་གཙོ་སྐྱོང་ཞུ་གི་ཡོད། དེ་རིང་གི་ལེ་ཚན་འདི་ནང་ལོགས་ལ་ཨ་ནི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་སྨོན་ལམ་ལགས་གདན་འདྲེན་ཞུས་བྱས། དམིགས་བསལ་གྱི་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་ལས་དོན་མང་པོ་ཞིག་དང་འབྲེལ་བ་དང་དམིགས་བསལ་གྱི་སྨོན་ལམ་རིག་ནུས་ཀྱི་ཐོག་ནས་ང་ཚོས་དཔྱད་གླེང་ཞུ་གི་ཡིན། ཨ་ནི་དགེ་བཤེས་ལགས་དེ་རིང་ང་ཚོ་གི་ལས་རིམ་ལ་ཕེབས་པ་ལ་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། ད་ར། མ་ད་མ་རྒྱབ་ཤིག་ཞིག་ལྟ་བ་ཡིན་ན་ཅིག་དེ་འདྲའི་གི་ལ་དབྱིངས་ཞུགས་ཡ་ད་དོ་སྣང་ལས་དེ་ག་འདྲ་རོ་བྱུང་སོང་། ལགས། ད་དེ་དེ་རེད། ང་ཚོ་ཆུང་ཆུང་སྒང་ད་སྤྱིར་བཏང་ད་ཕྲུ་གུ་མང་ཆེ་བ་འཕྲུལ་ལས་ལ་དགའ་པོ་ཡོད་རེད་པ། ང་ཡང་ཆུང་ཆུང་སྐབས་ནས་འཕྲུལ་ལས་ལ་དཔེ་དགའ་པོ་ཡོད། དེ་ནས་གཅིག་དེ་རེད། གཉིས་པ་དེ་བོད་ནང་ལོགས་ཐོག་ནས་ང་ཚོ་གི་མ་གཏོགས་ག་རེ་ཟེར་དགོས་རེད། ད་ཅིག་སྐབས་དེ་ད་ཞེ་དྲག་གང་ཡོད་མ་རེད་གོ། ཨ་ནི་ཅིག་འཕྲུལ་ཆས་ལ་དོ་སྣང་རབ་བྱས། ཨ་ནི་དུ་བ་ཡང་རེ་ཌིའོ་ཡི་འདྲ་བོ་དང་དེ་ཊེབ་རི་ཀོ་ཌ་འདྲ་བོ་དེ་འདྲས་ཅིག་མར་གཏོར་ཡ་ད་ཡ་ཞིག་ཡ་ལ་སོགས་པ་ད་དེ་འདྲས་ཅིག་ཙར་ཙར་མང་པོ་བྱེད་མྱོང་ཡོད། དེ་དགའ་པོ་ར་ཞིག་ཡོད། དེ་ནས་གཞུག་གུ་ང་ཚོ་སེ་ར་ལ་དེ་ཆུ་ག་ཚོད་རེད་ཆུ་སྒོ་ཞུགས་ནས། ཨ་ནི་སྐབས་དེ་དུས་93ལོ་རེད། ཨ་ནི་དེ་དུས་ད་ལྟ་དེ་སེ་ར་ལ་ཀམ་པུ་ཊར་འདུག་ངས་ཀམ་པུ་ཊར་དང་པོ་དེ་དེ་མཐོང་ཡིན་པ། དེ་དུས་དཔེ་རྙིང་པ་དེ་འདྲ་ཡོད་རེད། ད་དེ་ན་ང་ཚོའི་དེ་ཕི་ལོབ་དེ་འདྲ་ཆེན་པོ་དེ་འདྲ་ཡོད་རེད། ལགས་སོ། དེ་འདྲའི་ཕར་བླུགས་བསྡད་ས་དེ་འདྲ་འདུག་ཡིན་ནའི་དེ་དུས་ལག་པ་འཆང་མ་མྱོང་། ཡིན་ནའི་ང་ཚོ་དེ་2002བར་དུ་ད་ཀམ་པུ་ཊར་དངོས་སུ་ལག་པ་འཆང་མྱོང་མེད། དོ་སྣང་འདྲ་ཅིག་ཡོད། གཞུག་གུ་2002དུ་བ་ང་ཚོའི་གྲྭ་ཚང་གི་ཕ་གིའི་འདུ་ཁང་གསར་པ་བཞེངས་དུས་ཙང་ནས་ང་ཚོས་དེ་ད་ང་ཆུང་ཆུང་སྒང་ནས་རི་མོ་བརྒྱབ་ནས་དེ་ལྷ་བྲིས་རང་མགོ་ཐོན་པ་འདྲ་ཅིག་ཡོད་རེད། དེ་བྱས་ཨ་ནི་གྲྭ་ཚང་གི་འདུ་ཁང་གསར་པ་དེ་གི་ཅིག་བཟོ་བཀོད་དང་དེ་ནས་རི་མོ་དེ་འདྲ་མང་པོ་ཞིག་བྲིས། ཨ་ནི་སྐབས་དེ་དུས་ཕྱི་རྒྱལ་ཁག་ལ་ཡོད་མཁན་ང་ཚོའི་ག་ཚོད་རེད་ད་གྲྭ་ཚང་གི་དགེ་བཤེས་དང་བླ་མ་དེ་འདྲའི་རྔན་པ་འདྲ་དགའ་རུ་རག་སོང་ང་། ལགས་ལགས། དེ་ནས་དེ་ཀམ་པུ་ཊར་བྱེད་མྱོང་རེད། དེ་ནས་ད་ཁོ་བེད་སྤྱོད་ར་ཞིག་བཏང་པ་དང་ཨ་ནི་གཞུག་གུ་ད་གཙོ་བོ་དེ་དེ་ག་རེ་ཟེར་བ་རེད། ཁོ་བེད་སྤྱོད་བཏང་ཐུབ་པ་ཙམ་མིན་པ། ཁོ་དེ་གི་རྒྱབ་ལྗོངས་དེ་ག་འདྲས་རེད་ཅིག་གཟིགས་ཡོད་ན་བསམ། ད་དེ་ད་ལྟ་གཙོ་བོ་དེ་སོཕ་ཝེར་བཟོ་སྟངས་འདི་སྒང་ལ་ད་ཚོད་ལྟ་རོ་རིམ་པ་མང་པོ་བྱས། ཨ་ནི་དེ་ནས་རིམ་པས་རིམ་པས་བྱས་ནས་ཁོ་འགྲོ་སྟངས་རོ་དེ་ཤེས་ནས་འདུག་སེ་སླེབས་ཆོག་ཅིག་རེད། ད་དགེ་བཤེས་ལགས་འདྲ་བོ་ཡིན་པ་ཡིན་ན་ཅིག་གློག་ཀླད་དང་བརྡ་འཕྲིན་སྒང་ལ་ལས་ཀ་བྱེད་ན་ལས་ཀ་མང་པོ་ཞེ་པོ་ཅིག་གནང་ཡ་ཡོད་རེད། ཡིན་ན་ཡང་དགེ་བཤེས་ལགས་ཀྱིས་ད་དམིགས་བསལ་གྱི་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་ཚོ་སྒང་ནས་དེ་ཚོ་ལ་ད་གལ་ཆེན་པོ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་གི་མ་ལག་གཙོ་བོ་དེ་བརྡ་འཕྲིན་བེད་སྤྱོད་དང་དེ་འདྲའི་གི་ཅིག་བསམ་བློ་འཁོར་ཡ་ད་དེ་ཚོ་གི་ལས་སུ་ག་འདྲ་ཞུགས་ཡིན། འདི་ད་སྤྱིར་བཏང་ང་ཚོ་འདི་གློག་ཀླད་དང་དེ་ཚོའི་ནང་ལ་ཁོ་ད་ལས་རིགས་ད་འདྲ་མི་འདྲ་མང་པོ་ཡོད་རེད་བ། ཡིན་ན་ང་ཚོ་དང་པོ་ཐོག་དང་པོ་ལག་པ་འཆང་དུས་བོད་ཡིག་དབུ་ཅན་འདི་འདྲའི་ཊེབ་རྒྱག་ཡ་དེ་འདྲ་ཡོད་རེད། ཡིན་ན་དབུ་མེད་དེ་མི་འདུག་ད་དབུ་མེད་ཅིག་ད་ངེས་པར་དུ་དགོས་ཀྱི་འདུག་བསམ། དེ་ནས་ཅིག་ཤུགས་འགྲོ་བརྒྱབ་ནས་གཞུག་གུ་དབུ་མེད་འགྲོ་ཞིག་བཟོ་ཡ་ཐུབ་རེད་བ། ཁོ་དེ་ནས་ཡར་སླེབས་དུས་ང་མཚམས་མཚམས་ལ་ཁོ་འགྲོ་སྟངས་ར་ཧ་གོ་ར། དེ་བྱེད་དུས་ད་ཁོ་རང་ངོ་བོ་ར་ཆ་ནས་ཅིག་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ད་དཔེ་མི་སྲིད་པའི་ད་གལ་ཆེན་པོ་དང་དགོས་མཁོ་ཆེན་པོ་ཅིག་རེད་ད་ཁོ། དེ་བྱེད་དུས་ད་ང་རང་ཚོ་ཅིག་ལྷན་སྐྱེས་ཀྱི་ག་རེ་ཟེར་སོ་སོའི་སྐད་ཡིག་རིག་གཞུང་ལ་ག་ཤེས་ཀྱི་མེད་ན་ཁོ་དེ་མོས་པ་འདྲ་ཅིག་ཡོད་དུས་ཨ་ནི་ད་འདི་རིམ་པས་ཁོ་སྐད་ཡིག་རིག་གཞུང་སྲུང་སྐྱོབ་དང་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཡ་སྒང་ལ་དུ་ཤུགས་བརྒྱབ་ནས་ད་ཧ་ལམ་ལོ་20འདྲ་ཞིག་འགྲོ་འདུག་ལ། དེ་འདྲ་ཞིག་རེད། རེད་རེད། དགེ་བཤེས་ལགས་ཀྱིས་ད་ཅིག་དམིགས་བསལ་གྱི་བརྡ་འཕྲིན་དང་འབྲེལ་བའི་ཐོག་ནས་ཅིག་ང་འདྲ་བོ་ཞིག་ནང་ལྟ་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་རྗེས་དྲན་གནང་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ལམ་སྟོན་དང་དེ་ཚོ་གི་ཡང་ཅིག་སྐུ་ཚེ་ནང་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་དགོངས་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་རྗེས་དྲན་གནང་དུས་ཅིག་ལམ་སྟོན་འདྲ་བོ་དང་བཀའ་སློབ་འདྲ་བོ་དེ་དུས་སྐབས་དེ་ག་འདྲ་ཞིག་གནང་སོང་། ལགས། གོང་ས་མཆོག་ད་ང་ཚོས་ད་ལྟ་སྨོན་ལམ་ཕུལ་དང་པོ་དེ་2005ལ་སྤྱི་ཚོགས་སྒང་ལ་དྲི་མེད་དྲི་ཕུལ་ཞུས་པ་རེད། དེ་ནས་2008ལོ་འགོ་དེ་ང་ཚོས་སྨོན་ལམ་ཕུལ་གསུམ་པ་དེ་འདུག་སེ་སྤྱི་ཚོགས་སྒང་ལ་དྲི་ཕུལ་ཞུས་རེད། སྐབས་དེ་དུས་གོང་ས་མཆོག་སེ་ར་ལ་ཆིབས་བསྒྱུར་གནང་བ་རེད། སྐབས་དེ་དུས་སྐུ་སྒེར་དྲུང་ཆེ་ཚང་ལ་འདུག་སེ་བཅར་བྱས། ཨ་ནི་ཡིན་ནའི་ད་དེའི་ལོ་གཅིག་གི་གོང་ནས་ང་ཚོ་སྐུ་སྒེར་ཡིག་ཚང་ད་ལྟ་དེ་སྐུ་ངོ་འཆི་མེད་རིག་འཛིན་ལགས་ཀྱིས་ཁོ་ཐུགས་སྣང་གནང་བྱས། དང་པོ་ཅིག་སྐད་བཏང་ཤོག་ད་ག་འདྲས་ཅིག་ཡོད་རེད་ས། ལགས་སོ། ཨ་ནི་གཞུག་གུ་ཁོང་ལ་དེ་སྤྱན་འབུལ་ཞུས། ཨ་ནི་རྗེས་མ་ཁོ་རང་ཡང་དེ་རོགས་པ་རོགས་ག་རེ་བྱེད་དགོས་ཡོད་ན་དེ་རོགས་པ་གནང་གི་ཡིན་འདུག་གསུངས་སོང་། ཨ་ནི་འདི་ནས་ང་ཚོ་ད་སྤྱིར་བཏང་སྐུ་སྒེར་ཡིག་ཚང་འབྲེལ་བ་དེ་བྱུང་བ་རེད། ཨ་ནི་དེ་རྗེས་མ་གི་ལོ་དེ་རེད། 2008ཀྱི་ལོ་འགོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཕ་གིའི་སེ་ར་ལ་ཆིབས་བསྒྱུར་གནང་དུས། ཨ་ནི་དེ་དུས་སྐབས་དེ་སྐུ་སྒེར་དྲུང་ཆེ་སྐུ་ངོ་བཀྲས་བཟང་ལགས་རེད་ཤག་ཁོང་ལ་ཞུས་ནས་ཨ་ནི་དེ་དུས་གསུང་ཆོས་མཇལ་ཁ་རག་པ་རེད། ཨ་ནི་དེ་ནས་མཇལ་ཁ་ཞུ་དུས་སྐབས་ལ་ད་གོང་ས་མཆོག་བཀའ་གནང་ཡ་དེ་དེ་རེད། ཨ་ནི་ཁྱོད་རང་འདི་འདྲ་ཅིག་བྱེད་ཀྱི་ཡོད་པ་དེ་གསར་འགྱུར་བརྒྱུད་ལམ་འདི་འདྲ་ནས་ཧ་གོ་སོང་གསུང་གི་འདུག་ཨ་ནི་དོ་སྣང་བྱུང་། ད་ག་འདྲ་བྱས་པར་སྟོན་ཤོག་གསུང་གི་འདུག་ཨ་ནི་དེ་ནས་དེ་དུས་ང་ཚོ་ལེབ་ཊོབ་ཡོད་རེད། ཨ་ནི་དེ་ནས་ དེ་ལེབ་ཊོབ་ཅིག་ཡོད། ལེབ་ཊོབ་དེ་དེ་ངས་འདི་ཟླ་བ་ཁ་ཤས་ཀྱི་སྔོན་ལ་ནི་དེ་གུ་གལ་ཡིག་ཚང་རོགས་པ་བྱས་ནས་ཉོས་རྒྱུ་རེད། ཁོ་དེ་ཀུ་ཤུ་གི་ལག་ལེན་གཅིག་ཡིན་ཆོག་གི་དེ་རྙིང་པ་ཅིག་ར་རེད། འོ་དེ་སྤྱན་འབུལ་ཆ་ཚང་ཞུས། ཨ་ནི་དེ་ནས་ད་འདི་ཅང་མི་གཅིག་གིས་ག་རེ་ཟེར་དགོས་རེད། ད་དེ་འདྲ་བྱས་ནས་ཡོང་གི་མ་རེད་གསུངས་ཏེ། ད་འདི་གལ་ཆེན་པོ་རེད། དེ་བྱས་ནས་ཁྱོད་རྡ་རམ་ས་ལ་ཤོག་གསུངས་ཏེ། ཨ་ནི་གོང་ས་མཆོག་ཁོང་གིས་རོགས་རམ་གནང་གི་ཡིན་ཟེར། ད་འདི་ལས་ཀ་དེ་མུ་མཐུད་ནས་གལ་ཆེན་པོ་རེད། ཨ་ནི་རྡ་རམ་ས་ལ་ཡོང་ནས་འདི་ཁྱོད་རང་གི་བློ་མཐུན་ངེས་ཀྱི་མི་ཁ་ཤས་ཤིག་མི་ལ་སྒྲིག་ཤོག་གསུངས། ཨ་ནི་དེ་ནས་ད་ཁྱོད་རང་འཆར་གཞི་ཡག་པོ་བཀོད་ཤོག་གསུངས་ཏེ། ཨ་ནི་ད་དེ་ནས་རིམ་པས་བྱས་ནས་ང་ཚོས་2012་ལོ་ལ་ཡང་ང་ཚོ་དེ་ལས་གཞི་དེ་ཅིག་ཆ་ཚང་ཅིག་བསྒྲིགས། ད་གཙོ་བོ་དེ་ང་ཚོ་ལས་འཆར་ཁ་ཤས་ཡོད་རེད། ཡིན་ནའི་དེ་ནང་གལ་ཆེ་བ་དེ་ད་དེ་ནི་ཚིག་མཛོད་ཆེན་པོ་དེ་ལས་འཆར་དེ་བསྒྲིགས། ཨ་ནི་དེ་ནས་མཇལ་ཁ་ཞུས་རེད། ཨ་ནི་དེ་དུས་ད་གོང་ས་མཆོག་གིས་ལམ་སྟོན་གནང་དེ་ད་ལས་ཀ་ག་རེ་ཡིན་པའི་ནས་ངེད་ལ་ཚོད་ལྟ་བྱེད་ཤོག་གསུངས་འདུག་ཨ་ནི་ཡོང་གི་འདུག་ན་ད་བྱེད་རྐྱང་བྱེད་དགོས་རེད། འདུག་སེ་ཅིག་ལམ་སྟོན་ཅིག་ཕེབས་རེད། ད་དེ་ནས་ང་ཚོ་མཇལ་ཁ་རིམ་པ་མང་པོ་ཞུས་རེད་པ། ཁོ་ཞུས་དུས་དེ་ནས་རིམ་པས་རིམ་པས་བྱས་ནས་ད་མཚམས་ཅིག་ལ་ད་དེ་ནས་མར་ཅིག་སླེབས་དུས་ད་ཁྱོད་རང་ཚོས་ཅིག་ཚོགས་པ་དེབ་སྐྱེལ་བྱེད་དགོས། ཨ་ནི་དེ་ད་ལྟ་ང་ཚོ་ཁེ་མེད་ཚོགས་པ་ཐེབས་རྩ་དེ་འདྲ་བཙུགས་དགོས། ཨ་ནི་ཡང་ཁེ་ཡོད་ཀྱི་ཀམ་པ་ནི་ཡོད་རེད་པ་ཁོ། ལགས་སོ། འོ་དེ་འདྲ་གཉིས་བཙུགས་ཤོག་གསུངས་འདུག་ཨ་ནི་དེ་བྱས་པ་ཡིན་ན་མ་འོངས་པ་ལ་ཨ་ནི་ཁྱོད་ཚོའི་ལས་ཀ་དེ་རྒྱ་ཆེ་ཡ་དང་དེ་ཡོང་གི་རེད་ཟེར། ཨ་ནི་ཡང་ཁོ་མི་རོགས་སྐྱོར་གཅིག་པོ་ལ་བརྟེན་ནས་ལས་གཞི་རྒྱ་ཆེན་པོ་སྤེལ་ཡ་ཟེར་མཁན་དེ་དཀའ་ལས་ཁག་པོ་རེད་ཟེར། འདུག་སེ་ཅིག་ལམ་སྟོན་རིམ་པས་གནང་རེད། ཨ་ནི་དེ་ནས་བྱས་ནས་ད་ང་ཚོ་དེ་ཉིས་སྟོང་ཕལ་ཆེར་22་བར་དུ་ད་མཇལ་ཁ་ཐེངས་མ་མང་པོ་ཞུས་རེད། དེ་ད་ཁོ་ལམ་སྟོན་རིམ་པ་མང་པོ་གནང་ཡོད་ལགས། རེད་རེད། ང་སྔོན་མ་ཐོག་མ་དགེ་བཤེས་ལགས་མཇལ་དུས་ལས་ཁུངས་ཡར་ཤོད་རྙིང་པ་དེ་ལ་དགེ་བཤེས་ལགས་ད་དེ་ཚོ་གི་ཕྱག་ལས་གནང་གི་འདུག་ད་དེ་ནི་མ་བརྩི་བའི་གི་ད་དེ་རིང་བར་དུ་ལ་དགེ་བཤེས་ལགས་ཀྱི་ཅིག་ལས་རིམ་ཅིག་ལྟ་བ་ཡིན་པ་ཡིན་ན་ཅིག་སྨོན་ལམ་བོད་ཡིག་ནས་བྱས། སྨོན་ལམ་ཚིག་མཛོད་ཆེན་པོ་བྱས། ད་དེ་འདྲས་བྱས་བྱས་ད་ལྟ་སྨོན་ལམ་རིག་ནུས་བར་དུ་སླེབས་བསྡད་ཀྱི་ཡོད་རེད། དང་པོ་དེ་ལ་ད་ལྟ་གི་སྨོན་ལམ་གྱི་ཚིག་མཛོད་ཀྱི་རིམ་པ་དེ་ག་འདྲ་ག་འདྲ་ཆགས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་དེ་ལ་སྨོན་ལམ་གྱི་ཚིག་མཛོད་ད་223་ཅིག་ཡོད་ར། དེ་ད་ཡོངས་གྲགས་སུ་མཁྱེན་གྱི་ཡོད་རེད། དེ་མ་ཡིན་པའི་གི་ཨ་ནི་ད་ལྟ་ཅིག་རིགས་མ་འདྲ་བ་ག་རེ་ག་རེ་རོ་ཞིག་ཡོད་རེད། ནོ། ཇི་ལྟར་ང་ཚོས་ད་ཅིག་ཡིག་གཟུགས་དེ་ཚོ་བཟོ་ཐུབ་དུས་ད་དེ་ཞུ་བ་དེ་བརྡ་འཕྲིན་གྱི་བརྒྱུད་ལམ་ལས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཆ་ཚང་བ་ཅིག་དགོས་ཀྱི་ཡོད་ན་ཐོག་དང་པོ་དེ་ད་ཐ་སྙད་ཆ་ཚང་བ་ཅིག་དགོས་ཀྱི་ཡོད་རེད། ཐ་སྙད་ཆ་ཚང་བ་ཅིག་ཡོང་ལ་ཡ་འགྲེལ་བཤད་ཆ་ཚང་བ་ཅིག་དགོས་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་ང་ཚོས་དང་པོ་དེ་ད་ཡིག་གཟུགས་དེ་ཅིག་ཡག་པོ་ཅིག་ཆགས་པ་དེ་ཞུ་བ་དེ་ང་ཚོས་ཚིག་མཛོད་བཟོ་ཡག་འགོ་བརྩམས་པ་རེད། དེ་བྱེད་དུས་ཨ་ནི་ང་ཚོས་དེ་སྨོན་ལམ་ཚིག་མཛོད་དང་པོ་དེ་བཏོན་རེད། ཡིན་ན་ད་དེ་ད་ལྟ་ང་ཚོས་ཀྱི་དག་ཡིག་གསར་བསྒྲིགས་ལ་སོགས་པ་དེ་འདྲའི་གི་ད་ཚིག་མཛོད་རྙིང་པ་ཁ་ཤས་དེ་ཡར་བཅུག་འདུག་བྱས་པ་རེད། ཡིན་ན་ད་དེ་ནས་ཞུ་དགོས་བྱེད་དུས་ད་ཁོ་ཚིག་མཛོད་ཀྱི་དེབ་ཁོ་ན་40་50་དེ་འདྲ་ཞིག་འདུག་ད་གནའ་སྔ་མོ་ནས་ད་ལྟ་བར་དུ། ཡིན་ནའི་ཚང་མ་གཅིག་པ་གཅིག་པ་རོ་བྱས། ཨ་ནི་དེ་ད་གང་ལྟར་ཐ་སྙད་རོ་བྱས་གྲངས་ཀ་རོ་བྱས་ན་ཁྲི་ལྔ་ལྷག་ཞུ་ནས་ལོང་གི་མི་འདུག་ཨ་ནི་དེ་བྱེད་དུས་ད་འདིའི་རྩ་བ་ཉིད་ནས་ཁོ་འདང་ཡ་བྱས་པ་མ་རེད་པ། ཁོ་དེ་བྱེད་དུས་ད་ལྟ་ང་ཚོ་སྨོན་ལམ་ཚིག་མཛོད་ཆེན་མོ་ཟེར་ཡ་དེ་རྩ་བའི་ང་ཚོ་ཅིག་དེབ་ཅིག་བཟོ་ཡ་གི་དམིགས་ཡུལ་དེ་འདྲ་གང་ཡང་མ་རེད། ལགས་སོ། བརྡ་འཕྲིན་གྱི་བརྒྱུད་ལམ་ནས་ཨ་ནི་ཅིག་གི་བོད་ཀྱི་སྐད་ཡིག་རིག་གཞུང་གི་ཐ་སྙད་ཆ་ཚང་བ་བཟོ་དགོས། ད་འདིའི་གི་ལས་རིམ་དེ་རྒྱ་ཆེ་རུ་ཅིག་སྤེལ་བྱས་ད་ང་ཚོས་གོང་ས་མཆོག་གི་ལམ་སྟོན་རེད། དེ་ནས་ས་སྐྱ་གོང་མ་ཁྲི་ཆེན་ནས་བྱས་ནས་དེ་ནས་ང་ཚོའི་ཆོས་བརྒྱུད་ཁག་བླ་ཆེན་ཁག་ཚང་མ་ལ་གི་འདི་ག་ལ་མཐུན་འགྱུར་རོགས་རམ་གནང་། དེ་ནས་ང་ཚོའི་དགོན་སྡེ་ཁག་ནང་ལོགས་ལ་རྩོམ་སྒྲིག་ཁག་33་རེ་ཞིག་བཙུགས། བསྡོམས་ནས་མི་130་སོ་གྲངས་ཅིག་གིས་ད་ལོ་དགུ་ཙམ་ལས་ཀ་བྱས་པའི་ད་གྲུབ་འབྲས་འདི་གཅིག་རེད། དེ་མིན་པའི་ད་ང་ཚོའི་ཚིག་མཛོད་ཕལ་ཆེར་གཞན་པ་དང་ཚིག་མཛོད་མང་པོ་བཟོས་རེད། ད་ཁོ་ཅིག་རྒྱ་ཡིག་ནས་བོད་ཡིག་བོད་ཡིག་ནས་རྒྱ་ཡིག་དབྱིན་ཇི་ནས་བོད་ཡིག་བོད་ཡིག་ནས་དབྱིན་ཇི། དེ་ནས་འཇར་མན་ནས་བོད་ཡིག་བོད་ཡིག་ནས་འཇར་མན་ལ་ཡིག་སྒྱུར། དེ་ནས་ཧྥ་རན་ཆི་དེ་བོད་དབྱིན་ཆ་ཕྱོགས་གཉིས་ཆ་ལ་ད་ཁོ་ད་ལྟ་བཟོ་དང་བཟོ་བཞིན་པ་དེ་འདྲ་ཡིན། དེ་མིན་པའི་ཡང་ད་ང་ཚོ་ཚིག་མཛོད་གཅིག་བཟོས་བཞག་དུས་ཆེན་པོ་དེ་འདྲ་རེད་བ། ཁོ་དེ་བྱེད་དུས་ཡང་ཕྲུ་གུ་ཆུང་ཆུང་དང་དེ་ཚོ་ལ་ཞེ་དྲག་ཕན་ཐོགས་མེད་དུས། ཨ་ནི་ང་ཚོ་དེ་དབྱིན་ཇི་སྒང་ལ་Elementary Dictionary ཟེར། ད་ང་ཚོ་དམའ་རིམ་ཚིག་མཛོད་དེ་བཟོས་ཚར་བ་རེད། ད་ལྟ་འབྲིང་རིམ་ཚིག་མཛོད་དེ་ད་ཟླ་བ་གཅིག་གཉིས་ནང་ལ་ཕྱི་ལོགས་ཐོན་གྱི་རེད། དེ་ནས་མཐོ་རིམ་ཚིག་མཛོད། ད་དེ་ཚོ་སྐད་ཡིག་རང་གི་ཚིག་མཛོད་རེད། འོ་ད་དེ་རེད། དེ་ནས་ང་ཚོ་དེ་ལེགས་སྦྱར་དང་བོད་ཡིག་གི་ཚིག་མཛོད་དེ་ཡང་ཝཱ་ར་ཎ་སི་མཉམ་དུ་ང་ཚོ་དེ་འདྲ་བཟོས་རེད། བསྡོམས་ནས་ང་ཚོ་ད་ཚིག་མཛོད་མ་འདྲ་བ་ཁག་དགུ་རེ་ཅིག་བཟོས་པ་རེད། དེ་དང་མཉམ་དུ་ང་ཚོ་ཅིག་དང་པོ་ང་ཚོ་རྒྱལ་བ་རིན་པོ་ཆེ་བོད་ཡིག་གི་དྲ་རྒྱ་བཟོ་ཡ་ལ་སོགས་པའི། ཨ་ནི་ང་ཚོ་ཡང་སྒེར་དང་ཚོགས་པ་དེ་འདྲའི་ལ་དགོས་བསྡོམས་པས་ང་ཚོ་ད་འདས་པའི་ལོ་ངོ་20་ཙམ་ཅིག་གི་ནང་ལོགས་ལ་ཨ་ནི་མཉེན་ཆས་ཁག་37་འདྲ་ཅིག་བཟོས་ཡོད་རེད། ལགས་སོ་དགེ་བཤེས་ལགས། ད་ད་ལྟ་འདྲ་བོ་ཞིག་ན་དགེ་བཤེས་སྨོན་ལམ་ལགས་ཀྱིས་ད་དཀའ་ལས་རྒྱག་ས་གཙོ་བོ་དེ་སྨོན་ལམ་རིག་ནུས་སྒང་ལ་དཀའ་ལས་རྒྱག་ཡོད་དོ། ད་དམིགས་བསལ་གྱི་ད་དུས་རབས་ད་བརྡ་འཕྲིན་ད་འཛུལ་རྒྱུ་ཡོད་དོ་ནི་ད་དམིགས་བསལ་གྱི་AI་ལ་ད་འཛམ་གླིང་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཆགས་པ་རེད། ང་ཚོ་བོད་པ་གི་ཅིག་ར་བོད་ཀྱི་སྐད་ཡིག་རིག་གཞུང་འདི་གི་ངོས་ནས་ད་གང་ལྟར་ཅིག་འཛམ་གླིང་སྤྱི་ཡོངས་ཀྱི་བརྡ་འཕྲིན་གྱི་མཉམ་དུ་ཅིག་འགྲོ་ཐུབ་ཀྱི་ཡོད་པ་ཅིག་དགོངས་ཀྱི་འདུག་ལོ། འདི་ཡིན་འདི་ཡིན། ད་ང་ཚོས་འདིར་བ། ད་ང་ཚོས་ད་AI་གི་ལས་ཀ་དེ་ལོ་འདི་གི་ཟླ་བ་དང་པོ་ནས་འགོ་ཟིན། ད་ལྟ་ཟླ་བ་9་ལ་སུ་ཅིག་འགྲོ་གི་ཡོད་རེད། ད་འདི་ང་ཚོས་བཟོ་དགོས་དེ། སྤྱི་བཏང་AI་ཟེར་མཁན་འདི་གི་རྩ་བའི་འགྲོ་སྟངས་ད་1956་དུ་བ་ཞིག་འཛམ་གླིང་ལ་དར་བ་རེད། ཡིན་ན་ཡང་ཕྱིས་སུ་དེ་ལ་ཁོ་མ་རྩ་མ་རོགས་ཅིག་མ་གཏོགས་ལྷག་རོགས་ཁོ། ཨ་ནི་80་གྱ་གྲངས་ཅིག་ལ་དེར་ལས་ཀ་བྱས་ཡང་མ་བསགས་པ་རེད། ད་2012་ནས་དེ་ནས་ཁོ་འབར་རེད་ཡ། ཨ་ནི་དེ་བྱས། ཨ་ནི་དེ་ནས་ང་ཚོའི་དོ་སྣང་བྱེད་གཙོ་བོ་རུ་བྱས་དེ་ད་2019་དུ་བ་རེད། ཨ་ནི་ད་དེ་དུས་ད་ཁོ་ཚོས་ད་ལྟ་OpenAI་གི་ད་ལྟ་གི་ཆེ་བོ་ལས་ཀ་དེ་འགོ་བཙུགས་ཚར་རེད། ཨ་ནི་རྒྱ་ནག་གཞུང་གིས་ད་2015་དུ་བ་ཞིག་ནས་འགོ་བཙུགས་ཡོད་རེད། ད་འདིའི་གནས་ཚུལ་འགྲོ་གང་ལ་གང་འཚམ་ཕྱི་ལོགས་ཐོན་གྱི་ཡོད་རེད། དེ་ཕྱིར་ང་ཚོས་དེ་དོ་སྣང་བྱེད་དུས་ད་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དང་ནུས་པ་ཆེན་པོ་ཞེ་པོ་ཡོད་པ་ཞིག་མདོར་ན་མི་གཅིག་ཚབ་བྱེད་ཐུབ་ཡ་ཅིག་དེ་འདྲ་ཞིག་གནས་སྟངས་ཆགས་ཡོད། ད་དེ་བྱེད་དུས་ད་ང་རང་ཚོ་བོད་པ་རུ་ཆ་བཞག་པ་ཡིན་ན་བོད་ནང་ལོགས་ལ་སྐད་ཡིག་རིག་གཞུང་སྒང་ལ་དཀའ་ངལ་ཆེན་པོ་ཞིག་ཡོད་རེད། དེ་ནས་ང་ཚོ་ཕྱི་ལོགས་ལ་མི་ཉུང་ཉུང་བྱས་དེ་ཡོད་པ་དེ་ཁ་འཐོར་བ་བྱས། ཨ་ནི་དེ་བྱེད་དུས་ད་ང་ཚོའི་མི་གི་ནུས་པ་དེ་གིས་ང་རང་ཚོའི་ཆོས་དང་རིག་གཞུང་གཏིང་ཟབ་པོ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ། ད་འདིའི་མི་ཅིག་གིས་ཕྱི་ལོགས་ལ་ཡོད་མཁན་མི་འབུམ་གཅིག་ལྷག་ཙམ་གྱིས་ཞེ་པོ་ཞེ་པོ་བྱེད་ཀྱི་མི་འདུག་གོ། དེ་བྱེད་དུས་ད་AI་འདྲ་ཅིག་བཟོས་པ་ན་ཁོ་ད་མིའི་ནུས་པ་གིས་འདང་གི་མེད་ན་གློག་གི་ནུས་པ་ལ་བརྟེན་བྱས་རྦད་དེ་ལྡབ་མང་པོ་ཞིག་ཁོ་ལས་ཀ་མགྱོགས་རུ་བཏང་དང་ཁྱབ་ཆེ་རུ་བཏང་ཐུབ་ཀྱི་འདུག་གོ། དེ་བྱེད་དུས་ད་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་དེ་འདྲའི་ལ་བརྟེན་ནས་2019་དུ་བ་ནི་དོ་སྣང་རོགས་ཅིག་བྱས་ཡིན། དེ་ནས་མར་ཚུར་འགྲོ་དེ་འདྲའི་ཅིག་ལ་ཁོ་ད་ང་ཚོ་COVID-19་གི་ན་ཚ་དེ་སླེབས་རོགས། ཨ་ནི་འདི་གི་ད་ན་ཚ་གི་བརྒྱུད་རིམ་ནང་ལ་ང་རང་ཚོས་ཅིག་སྦྱོང་བརྡར་བྱེད་དགོས་ཡ་དང་རྒྱུས་ལོན་བྱེད་དགོས་ཆ་ཚང་བྱས། ཨ་ནི་འདི་ན་ཚ་དེ་མར་སངས་པ་དང་ང་ཚོ་ཕ་གི་ཅེཀ་གི་རྒྱལ་ས་པ་རག་ལ་ཨ་ནི་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་སྐབས་ལ་ཨ་ནི་འདི་ང་ཚོས་དེ་ལས་བྱ་འགྲོ་ཆ་ཚང་གིས་ཨ་ནི་སྐབས་དེ་དུས་ང་ཚོ་ད་གཙུག་ལག་སློབ་ཆེན་ཁག་12་13་གྱི་ནམ་རྒྱུན་ངོ་ཤེས་འགྲོ་གི་ཡོད། ཨ་ནི་འདི་ནང་ནས་ད་ཁོ་ཚོ་ཚུར་རུག་རུག་བཟོས་མཉམ་དུ་ཁ་ལག་ར་བཟོས། དེ་ནས་ད་ང་ཚོ་དེ་འདྲའི་ལས་ཡག་གི་འཆར་གཞི་ཡོད། ཨ་ནི་ཁྱེད་ཚོ་སུས་མཉམ་ཞུགས་བྱེད་ཀྱི་ཡོད། ཨ་ནི་དེ་ནས་ང་ཚོ་གཙུག་ལག་སློབ་ཆེན་ཁག་བཞི་མཉམ་འབྲེལ་བྱེད་ཀྱི་ཡིན་ཟེར་གྱི་འདུག་ཨ་ནི་དེ་ནས་ད་ལྟ་ང་རང་ཚོ་སྔོན་མ་དེ་ཧྥ་རན་སི་གི་ངའི་ངག་དབང་འཕྲིན་ལས་ཟེར་མཁན་གྲོགས་པོ་ཅིག་ཡོད། ཨ་ནི་ཁོ་རང་དཔེ་འཇོན་པོ་ཡོད་རེད། ཨ་ནི་ང་གཉིས་མཉམ་འབྲེལ་བྱས་པ་ལ་ཨ་ནི་ཁོས་ཁས་ལེན་གྱི་འདུག་ཨ་ནི་དེ་ནས་ང་ཚོ་ལས་ཀ་དེ་གཏན་གྱི་འདྲ་བོ་ཞིག་འཁེལ་ནས་དེ་ནས་རིམ་པས་རིམ་པས་བྱས་ནས་ང་ཚོས་སྦྱིན་བདག་འཚོལ་དུ་འཚོལ་ཏེ་འགོ་བཙུགས་བཞག་པ་དེ་འདྲ་ཞིག་རེད། ད་ལྟ་སློབ་ཆེན་བཞི་ཅིག་ལ་ས་དེའི་སློབ་ཆེན་ག་རེ་ག་རེ་ཆགས་པ་ཡིན། གཅིག་དེ་Brooklyn University་བྱས། གཅིག་དེ་Cambridge University་བྱས། གཅིག་དེ་ད་ང་ཚོའི་Charlie University་རེད། རྗེས་མ་ད་Charlie University་ད་ང་ཚོ་ཅིག་སློབ་སྟོན་མ་གཏོགས་ལས་ཀ་དངོས་ད་ཅིག་མེད། ཨ་ནི་དེ་ནས་ད་ལྟ་ག་ས་དེ་འཇར་མན་གྱི་ད་དེའི་མིང་དེ་དྲན་མ་ཐུབ། ག་ས་ཧམ་བག་རེད། ད་དེ་དྲན་མ་སོང་། ལགས་སོ། ད་དེའི་གཙུག་ལག་སློབ་ཆེན་བཞི་ཡོད་རེད། ཨ་ནི་དེ་ནས་ཕྱིས་སུ་ད་ང་ཚོ་རྒྱ་གར་ནང་ལ་ཏཱ་ལའི་བླ་མ་ཀོ་ལེཇ་དང་། དེ་ནས་ང་ཚོ་ལྡི་ལི་བོད་ཁང་ལ་སོགས། དེ་ནས་ང་ཚོ་མི་ཐ་ར་ཟེར་མཁན་འདྲ་བོ། དེ་ནས་BTR་ཟེར་མཁན་འདི་དང་ཚོགས་པ་ཕལ་ཆེར་བདུན་བརྒྱད་ཡོད་རེད། ང་ཚོ་དེ་མཉམ་འབྲེལ་ནང་ལ་དེ་འདྲའི་ཅིག་སྒང་ནས་བྱས་རེད། ད་ད་ལྟ་ང་ཚོས་རིམ་པས་ཡང་གཙུག་ལག་སློབ་ཆེན་ཁ་ཤས་ཅིག་ཡང་སྣོན་པ་རྒྱག་ཡ་དེ་འདྲའི་བང་བསྒྲིགས་བསྡད་ཡོད་རེད། ད་ལྟ་སྨོན་ལམ་རིག་ནུས་ལབ་དུས་གཙོ་བོ་གསུམ་གྱི་ནང་ཞིག་བསྡུ་ཡོང་གི་ད། ཡིག་སྒྱུར་རིག་ནུས་བྱས། ཡིག་གཟུགས་ངོས་འཛིན་གནང་ད་ཨ་ནི་འབྲི་ཀློག་རིག་ནུས་ལ་དེ་ཚོ་གི་ཐོག་ལ་ང་ཚོ་ངོ་སྤྲོད་ཞིག་གནང་དང་། འདི་རེད། ད་ང་ཚོས་ད་ལྟ་གི་AI་ཟེར་ན་འདྲ། རིག་ནུས་ཟེར། ད་Artificial Intelligence་ཟེར་དེ་མིས་བཟོས་རིག་ནུས་ཟེར་ང་ཚོ་ད་གོ་ར་དེ་འདྲ་རེད། གང་ལྟར་མིས་བཟོས་པའི་རིག་པའི་ནུས་པ། ལགས། དེ་རེད། ད་ང་ཚོ་དེ་བྱས་ན་ཏག་ཏག་དེ་གི་སྤྱིར་བཏང་Artificial་ལབ་ན་ད་བཅོས་མ་འདྲ་བོ་ཅིག་རེད་བ། ཡིན་ན་ད་ལྟ་བཅོས་མ་ཟེར་ནས་ཏག་ཏག་འདྲ་བོ་ཞིག་བསྡད་གི་མི་འདུག་ད་མིའི་བསམ་བློའི་ནུས་པ་ཅིག་དེ་འདྲ་བོ་ཅིག་གློག་གི་ནང་ལ་བཟོས་བྱས། ཨ་ནི་དེ་ནས་གློག་གིས་ང་ཚོ་མིའི་བསམ་བློ་གཏོང་སྟངས་དེ་བྱེད་དུས། ད་མི་གཅིག་ག་རེ་བྱེད་དགོས་རེད་ཟེར་ན། ད་དང་པོ་དེ་ང་ཚོ་མིག་གི་ལས་ཀ་དེ་བྱེད་ཀྱི་ཡོད་རེད། ཨམ་ཅོག་གི་ལས་ཀ་དེ་བྱེད་ཀྱི་ཡོད་རེད། ཁ་གི་ལས་ཀ། ད་དེ་གསུམ་དེ་མ་རྩ་འདྲ་བོ་ཅིག་རེད་བ་ཁོ། རེད་རེད། ད་དེ་ལ་བརྟེན་ནས་ཨ་ནི་གློག་ཆས་ལ་སློབ་སྦྱོང་སྤྲད་དགོས་ར། Machine training། གློག་ཆས་ལ་སློབ་སྦྱོང་སྤྲད་དགོས། སློབ་སྦྱོང་སྤྲད་ཡ་ཡིན་པ་ཡིན་ན་ད་ཁོ་ཨམ་ཅོག་དང་མིག་ལ་བརྟེན་བྱས་ང་ཚོ་མི་ཞིག་ནས་ཁོ་སློབ་སྦྱོང་དེ་བྱེད་ཀྱི་ཡོད་རེད་བ་ཁོ། དེ་རེད། ཨ་ནི་དེ་ནས་སློབ་སྦྱོང་བྱེད་ཡག་དེ་མར་སྟོན་ས་དེ་ད་ཁ་ནས་མར་སྟོན་ཡ་རེད་བ། དེ་བྱེད་དུས་ད་མིག་གི་ལས་ཀ་དེ་ང་ཚོ་ད་ལྟ་OCR་ཟེར་མཁན་ད་ལྟ་གི་གཟུགས་འཛིན་རིག་ནུས་ལབ་དུས། ཨ་ནི་བོད་ཡིག་གི་དབུ་ཅན་དང་དབུ་མེད། བྲིས་མ་དང་པར་མ་དང་ཁོ་ག་འདྲ་ཡིན་ན་དེ་ཁོ་ཚང་མ་ངོས་ཁོ་གི་གློག་གི་པར་དེ་ངོས་ཟིན་པ་བྱས། པར་ཆས་བརྒྱུད་བྱས། ལགས་སོ། སི་ཀེན་དེ་འདྲ་བརྒྱུད་བྱས། ཨ་ནི་དེ་ཡི་གེ་ལ་ཕབ་ཡ། སྒྲ་ལ་ཕབ་ཡ་དེ་བྱེད་དགོས་རེད། དེ་ང་ཚོ་ད་ལྟ་པྲོ་ཇེཀ་ཅིག་འགྲོ་དེ། གཉིས་པ་ད་ཨམ་ཅོག་དེ། ཨམ་ཅོག་ཟེར་ད་གློག་ཆས་ཀྱིས་བོད་སྐད་ཉན་ཐུབ་ཡ། གོ་ཐུབ་ཡ་ཞིག་ཨ་ནི་དེ་ནི་བོད་སྐད་ག་རེ་ཟེར་དགོས་རེད། བཤད་ཐུབ་ཡ་དེ་ ད་ཁ་གི་ལས་ཀ་དེ་རེད་བ། ཁོ་དེ་བྱེད་དགོས་རེད། ཨ་ནི་དེ་གཉིས་ཀྱི་བར་དེ་ད་ང་ཚོའི་ཀླད་པ་གི་ལས་ཀ་གཅིག་དེ་ཡིག་སྒྱུར་གྱི་མ་ལག་ཅིག་རེད་བ་ཁོ། འོ་དེ་གསུམ་དེ་ད་ལྟ་ང་ཚོས་འགྲོ་དང་འགྲོ་བཞིན་པ་དེ་འདྲ་རེད། ཨ་ནི་ད་དེ་མ་རྩ་འདྲ་བོ་ཅིག་རེད། ད་ལས་རིགས་ག་རེ་ཡིན་ན་ཁོ་ལ་འབྲེལ་བ་མེད་པ་གཅིག་ཡོད་མ་རེད་བ། ད་རེད་བ། ང་ཚོའི་དཔེ་ད་མིག་དང་ཨམ་ཅོག་དང་ཁ་གསུམ་དེ་ཁོ་ལས་ཀ་ག་རེ་བྱས་པ་ཡིན་ན་ཁོ་ཚོང་ཡིན་ན་རེད། ཅིག་ཆབ་སྲིད་ཡིན་ན་རེད། རིག་གཞུང་ཡིན་ན་ད་ག་རེ་ཡིན་ན་འབྲེལ་བ་ཡོད་དུས་ད་དེ་ཨ་མ་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ང་ཚོ་གི་ཨ་ནི་དེའི་རྗེས་མ་དེ་ད་ང་ཚོ་གི་ཁོ་ཁི་ལ་སི་ཕི་ཁེ་ཤན་ལབ་ཀྱི་རེད། ཁོ་རིག་ཚན་གྱི་དབྱེ་བ་བཀར་ཡ་དང་། དེ་ནས་ཊོ་པིག་ཟེར་ལབ་དུས་ཁོ་སྐད་ཀྱི་ད་ག་ཚོད་ཐ་སྙད་ཀྱི་ཚད་གཞི་མཐོ་དམན་འགྲིག་ཡ། དེ་ནས་ནོ་ལེཇ་བེ་སི་ལབ་དུས་ད་དེ་ནས་རིག་གཞུང་གཅིག་ནས་གཅིག་ལ་ཚན་པ་གཅིག་ནས་གཅིག་ལ་འབྲེལ་བ་བྱེད་སྲོལ། དེ་ནས་ད་ལྟ་ཁོ་ཇེ་ནེ་རེ་ཊིབ་AI་ཟེར་གྱི་རེད། ད་ང་ཚོ་བོད་སྐད་ལ་སྐྱེས་གྲུབ་རིག་ནུས་ལབ་དུས་ད་ཁོ་རང་ཁོ་རང་བསམ་བློ་བཏང་ནས་བྱས་ཏེ་ད་ང་ཚོ་ད་ཆེ་ཊི་བོཊ་ཟེར་གྱི་འདུག་དཔེར་ན་དེ་ཆེ་ཊི་GPT་འདྲ་བོ་ད་དེ་ཚོ་དང་གཅིག་པ་རེད། དེ་ལ་ལབ་དུས་ད་ཁོ་རང་གི་རྒྱུ་མཚན་བསམ་བློ་བཏང་ཐུབ་ཡ། ཐག་གཅོད་བྱེད་ཐུབ་ཡ། ཨ་ནི་རིགས་འགྲེ་བཏང་ཐུབ་ཡ། ཨ་ནི་འོ་ད་འདི་གི་ད་གང་ལྟར་མི་གཅིག་གི་བསམ་བློའི་ནུས་པ་དང་སྤྱི་བཏང་གི་གཅིག་པ་གཅིག་རྐྱང་རེད་ཅིག་ཡོད་པ་གང་ཞིག་ལ་ཁོ་མགྱོགས་པོ་ཞེ་པོ་ཅིག་རེད་བ། ཁོ་དེ་ནི་ཁོ་ལ་དཀའ་ལས་ཁག་ཡ་ད་དེ་འདྲ་མེད་པ་ཡིན་ད། ཨ་ནི་ང་ཚོ་མིའི་ཉམས་མྱོང་སོང་ཙང་མ་འོངས་པ་ལ་ད་ལོ་ཁ་ཤས་ནང་ལོགས་དེ་ཚོ་ཡག་པོ་ཅིག་ཡོང་གི་རེད་བསམ། ད་ང་ཚོ་ད་ལྟ་དེ་ལས་ཀ་བྱེད་བཞིན་པ་ཅིག་རེད་ལོ། དགེ་བཤེས་ལགས་ཀྱིས་དེ་སྒང་ལ་ཕྱག་ལས་གནང་བྱས་ལོ་མང་པོ་ཞིག་ད་འགོར་ཡོད་མ་རེད། ཡིན་ན་ཡང་ད་ལྟ་བར་དུ་གི་ཅིག་གྲུབ་འབྲས་འདྲ་བོ་ཞིག་ག་འདྲ་འདྲ་ཞིག་ངོས་འཛིན་གནང་གི་ཡོད། ད་ལྟ་ད་ང་ཚོས་འདི་གི་ཟླ་བ་10པའི་ཟླ་མཇུག་ཐོག་ཞིག་ང་ཚོས་ད་ལྟ་གི་པྲོ་ཇེཀ་གསུམ་དེ་གི་ད་བི་ཊ་ཝར་ཤན་ཟེར་དུས་ཚོད་ལྟའི་མཉེན་ཆས་དེ་མ་སྤྱི་ཚོགས་སྒང་ལ་འདུག་སེ་འགྲེམས་སྤེལ་བྱས་ད་ང་ཚོས་བང་སྒྲིག་བསྡད་ཀྱི་ཡོད། དེ་བྱེད་དུས་ད་མི་ཤིན་ཊ་རན་སི་ལེ་ཤན་ད་ཡིག་སྒྱུར་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་ཚོས་ཕལ་ཆེར་ད་མ་འོངས་པ་ལོ་གསུམ་གྱི་རྗེས་ལ་དེ་འདྲ་ཅིག་ཡོང་ན་བསམ་པའི་ཅིག་འཆར་གཞི་ཅིག་ཡོད་རེད། དེ་ད་ལྟ་ནས་ཡག་ཐག་ཆོད་གྲུབ་བསྡད་ཤག་གོ། དེ་བྱེད་དུས་གྲུབ་འབྲས་དེ་དཔེ་བསམ་ཡུལ་ལས་འདས་པ་འདྲ་ཅིག་བྱུང་སོང་། ད་ངས་མ་ང་ཚོ་ཚིག་མཛོད་ཟེར་དུས་དེ་འདྲ་བོ་ར་ཞིག་རེད། ད་དེབ་50་60་ད་ཡོང་གི་རེད་བསམ་གི་རེད་མ་གཏོགས་ཅིག་དེ་འདྲའི་དེབ་200་ལྷག་ཡོང་གི་བསམ་པའི་ཅིག་ཡོད་མ་རེད། ཡིན་ནའང་ད་ད་ལྟ་ཁོ་དེ་འདྲ་ཅིག་བྱུང་ཤག་དེ་བྱེད་དུས་ད་ཁོ་ད་ལྟ་ཅིག་མི་གི་མིང་དང་ས་ཆ་ཡི་མིང་དང་ཅིག་དེ་འདྲའི་ཡར་མར་འཁྲུག་བསྡད་དེ་འདྲ་ཡོང་གི་འདུག་མ་གཏོགས་རྩ་བའི་ཆ་ནས་གང་ལ་གང་འཚམ་ཡག་ཐག་ཆོད་འགྲོ་གི་འདུག་ཡིན་ནའང་ད་ལྟ་ང་ཚོ་ད་རྩ་བའི་ད་ལྟ་ང་ཚོས་ལས་ཀ་བྱེད་བཞིན་པ་དེ་རིང་སང་ཉིན་འདྲ་བོ་བྱས་ན་མི་315་16་བྱས་རེད། དེ་གི་སྨོན་ལམ་AI་སྒང་ལ་ལས་ཀ་བྱེད་དེ་རེད། དེ་ཡས་ང་ཚོས་གཙོ་བོ་ལས་ཀ་སྤྲད་ཡ་དེ་མཐོ་རིམ་སློབ་གྲྭ་གི་ཕྲུ་གུ་དེ་ཚོ་ད་ང་ཚོ་བོད་ཀྱི་ཏཱ་ལའི་བླ་མ་ཀོ་ལེཇ་དང་ས་རཱ་མཐོ་སློབ་ལ་སོགས་ཀྱི་ཕྲུ་གུ་དེ་ཚོ་ད་མཐོ་རིམ་སློབ་གྲྭའི་ཕྲུ་གུ་དེ་ཚོ་དམིགས་བསལ་གྱི་ང་ཚོས་ཡང་ཉི་མ་གཅིག་ལ་ཆུ་ཚོད་2-3་དེ་འདྲ་སྤྲད་དེ་ང་ཚོས་གཙོར་འཛིན་བྱེད་ཀྱི་ཡོད། དེ་ཁོ་ཤེས་ཡོན་གྱི་ལས་ཀ་རེད། ཡང་སློབ་ཕྲུག་ཚོ་ལ་ཁོ་གཅིག་ཕན་འགྲོ་གི་རེད། ཁོ་དེ་གཅིག་རེད། དེ་མིན་པའི་ད་དེ་ནང་མཉམ་ཞུགས་བྱེད་དེ་ང་ད་གང་ལྟར་ད་ནང་ཤོད་དེ་300་ལྷག་ཅིག་ཡོད་རེད། དེ་ནས་ད་ང་ཚོས་ད་ལྟ་གི་སྐད་ཆ་བཤད་བཞག་པ་ཡི་གེ་ཕབ་ཡ་དེ་ཚོའི་གང་ལ་གང་འཚམ་ཡག་ཐག་ཆོད་འགྲོ་གི་འདུག་ད་དེ་ཚོ་ང་ཚོས་ཕྱི་ཟླ་10པའི་ཟླ་མཇུག་ལ་ཡང་མ་སྤྱི་ཚོགས་ནང་ལ་ད་ཁོ་ཅིག་འགྲེམས་སྤེལ་ཞུ་ཡ་གི་ད་ལྟ་བང་ཅིག་སྒྲིག་ཡོད་རེད། དེ་བྱེད་དུས་རྩ་བའི་ང་ཚོ་དང་པོའི་གི་འཆར་གཞི་སྒྲིག་ཡ་ད་ཁོ་ཅིག་ལོ་གསུམ་གི་ཁོ་ལས་འཆར་འདྲ་བོ་དེ་ད་ལྟ་ནས་འགྲུབ་པའི་བཟོ་འདྲ་ཅིག་རེད། ལྷག་པར་དུ་ད་ལྟ་ཡིག་སྒྱུར་གི་མ་ལག་དེ་ཚོ་འདྲ་བོ་ཅིག་ད་ཡིན་ན་ཡང་ད་ལྟ་ང་ཚོས་གཙོ་བོ་དེ་རྒྱུ་ཆ་སྒྲིག་ཡ་དེ་འགོར་པོ་ཞེ་པོ་རེད་བ། ད་ཁོ་དེ་རེད། ཨ་ནི་ང་ཚོ་ཡང་འཕྲུལ་ལས་སྒང་ད་ང་ཚོ་ང་རང་ཚོ་བོད་པ་ཕྲུ་གུ་ཡག་ཐག་ཆོད་ཡོད་རེད། དེའི་སྒང་ལ་ཡ་ཅིག་ནུབ་ཕྱོགས་ཀྱི་མཁས་པ་དེ་འདྲ་ང་ཚོ་སློབ་སྟོན་པ་དེ་འདྲ་ཡོད་རེད། དེའི་སྒང་ལ་ཞེ་དྲག་དཀའ་ངལ་ཡོད་མ་རེད། དཔལ་འབྱོར་གྱི་ཆ་ནས་ཡང་ང་ཚོ་དམིགས་བསལ་གྱི་དཀའ་ངལ་གང་ཡང་ཡོད་མ་རེད། ཁོ་དེ་བྱེད་ཡོང་དུས་ད་མ་འོངས་པ་ལོ་གཉིས་ཀྱི་ནང་ལ་ང་ཚོས་དཔེ་ཚད་དང་ལྡན་པ་ཅིག་ཡོང་ཡ་གི་རེ་བ་དེ་འདྲ་བྱེད་ཀྱི་ཡོད། དེ་དང་འཕྲོས་ནས་བཀའ་མོལ་ཅིག་འདི་ཞུ་འདོད་བྱུང་སོང་། ད་དཔེར་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་བོད་ཀྱི་སྐད་ཡིག་དང་རིག་གནས་སྦྱངས་ན་ཅིག་ལས་ཀ་རག་གི་མ་རེད་ལབ་དེ་འདྲས་ཅིག་ཡོད་རེད། ཡང་གློ་བུར་དུ་ད་ཅིག་དགེ་བཤེས་ལགས་ཀྱིས་AI་དེ་བརྒྱུད་བྱས་བོད་པའི་གཞོན་སྐྱེས་མང་པོ་ཞེ་ཅིག་ལ་ཅིག་ལས་ཀ་དང་དེ་འདྲས་བྱས་ཁོང་ཚོ་ལས་ཀ་གནང་གི་ཡོད་རེད། དེ་གིས་དེ་ཚོ་གི་ལྟ་ཚུལ་འདི་ལ་འགྱུར་བ་ཅིག་འགྲོ་གི་ཡོད་པ་དགོངས་ཀྱི་འདུག་ད་ལྟའི་ལས་ཀ་འདི་གཅིག་པོ་གི་ད་ཁོ་ཞེ་པོ་ཞེ་པོ་ཅིག་འགྱུར་བ་འགྲོ་གི་མེད་བཤད་ཚོད་ཐུབ་ཀྱི་མི་འདུག་ར། ཁོ་ཡིན་ན་ད་ང་ཚོས་ཅིག་ཁོ་ལས་ཀ་འདི་གཏན་འཇགས་ཀྱི་ལས་ཀ་རུ་ཁེལ་མ་རེད་པ། ཁོ་འཕྲལ་སེལ་གྱི་ལས་ཀ་ཞིག་རེད། དེ་ནས་ད་ལྟ་ང་ཚོས་ཟླ་བ་10པ་ནས་ཡང་ང་ཚོ་པྲོ་ཇེཀ་གཞན་པ་དེ་འདྲ་འགོ་བཙུགས་ཀྱི་རེད། དེ་ང་ཚོས་མི་100་སྐོར་དེ་འདྲ་ལས་ཀ་སྤྲད་ཐུབ་ཀྱི་རེད། ཡིན་ནའང་ད་འདི་གི་འགྱུར་བ་འགྲོ་གི་མ་རེད། ཡིན་ནའང་ད་ང་ཚོའི་རེ་བ་དེ་ད་ལྟ་ང་ཚོའི་སྐད་ཡིག་གི་སོ་སོའི་སྐད་ཡིག་ལ་ད་ཁྲོམ་ར་དེ་མར་ཀེཊ་དེ་ཡོད་མ་རེད་པ་ཁོ། ལགས་སོ། ད་འདི་ང་ཚོས་ཅིག་རྗེས་ནས་རིམ་པས་ཅིག་བཟོ་ཐུབ་ཀྱི་རེད་བསམ་གི་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཉི་མ་རེ་རེ་དགོས་མཁོ་ག་རེ་ཡོད་པ་དང་ག་རེ་ཤེས་པ་དེ་ཆ་ཚང་སོ་སོའི་སྐད་ཡིག་གི་ནང་ལོགས་ལ་མཁོ་སྤྲོད་ཐུབ་པ་ཞིག་བཟོ་ཐུབ་པ་ཡིན་ན། ད་ལྟ་ན་ང་ཚོས་དཔེར་ན་ཆ་བཞག་པ་ཡིན་ན། རྩ་བའི་ང་ཚོའི་ཆོས་དང་རིག་གཞུང་ང་རང་ཚོའི་དེ་ཚོ་ད་དབྱིན་ཇི་དང་ཕ་རྒྱུད་ཚ་རྒྱུད་བྱས་ན་ད་གང་ལ་གང་འཚམ་ཡག་པོ་ཆགས་བསྡད་ཡོད་རེད། ཡིན་ནའི་ད་དེ་འདྲ་དཔེར་ན་ང་ཚོ་གི་ཀམ་པུ་ཊར་སའེན་སི་སྦྱང་གི་ཡིན་ཟེར་ཡ་འདྲ་བོ། ནར་སིང་སྦྱང་གི་ཡིན་ཟེར་ཡ་འདྲ་བོ། དེ་ནས་MJ་སྦྱང་གི་ཡིན་ཟེར་ཡ་འདྲ་བོ། ཡིན་ན་གཅིག་གིས་ད་དཔེར་ན་པར་ལས་དང་ད་འཕྲུལ་ལས་དེ་འདྲའི་གི་ཆེད་ལས་དམིགས་བསལ་སྦྱང་གི་ཡིན་ཟེར་ན། ཨ་ནི་ང་ཚོའི་སྐད་ཡིག་ནང་ལ་སྦྱང་ཡག་ཧ་ལམ་ཤོག་ཁ་15་20་བྱས་རག་གི་ཡོད་མ་རེད། དེའི་ཆེད་དུ་ད་ང་ཚོས་དེ་སྒང་ལ་ད་ལྟ་དེ་རིང་སང་ཉིན་དེ་ཤུགས་རྒྱག་གི་ཡོད། ད་དེ་འདྲའི་ཅིག་འབྲེལ་བ་ཡོད་མཁན་གྱི་དེང་དུས་ཀྱི་ནུབ་ཕྱོགས་ཀྱི་ཤེས་ཡོན་ཟེར་བ་མ་རེད་བ། ད་དེ་འདྲའི་ཅིག་གི་ད་ངས་དང་པོ་ལ་དེབ་400་500་ཅིག་བོད་ཡིག་ནང་ལ་ཅིག་ཕབ་དགོས་འདུག་དེ་ཕབ་ཐུབ་སོང་ན་ཡང་དེ་ནས་གློག་ཆས་ལ་སློབ་སྦྱོང་སྤྲད་པ་ཡིན་ན། ཨ་ནི་ང་ཚོའི་ལོ་ཙཱ་བ་དེ་གྱད་སྔོན་མ་ང་རང་ཚོའི་ལོ་ཙཱ་བ་དེ་ཚོ་ད་མ་ཊིན་ཀ་རི་ཁྲོ་ར་བ་དེ་གི་དེ་ཀོམ་པུ་ཊར་བྱས་ཨ་ནི་གཞུག་གུ་ད་ལྟ་ཁ་སང་ང་དུ་བ་མགྱོགས་ལ་འདི་གི་ཨ་ནི་འདི་ང་ཚོའི་ལོ་ཙཱ་བ་དེ་ཚོ་འདྲེ་ད་ལི་ནང་བཞིན་དཔེ་དཔེ་བོ་ཆགས་ཀྱི་རེད་ཟེར། དེ་ཆགས་དུས་ཨ་ནི་ཁོ་སོ་སོའི་སྐད་ཡིག་ལ་ཕར་བསྒྱུར་ཡ་ཚུར་བསྒྱུར་ཡ་གི་དཔེ་རྒྱ་ཆེན་པོ་བྱེད་དུས་ཁོ་རང་བཞིན་གྱི་སྐད་ཡིག་དེ་ལ་ཁྲོམ་ར་ཅིག་ཡོང་གི་རེད་བ། ཁྲོམ་ར་དེ་ཡོད་པ་ཡིན་ན་དེ་ནས་ཁོ་མི་མང་པོ་ཅིག་སོ་སོའི་སྐད་ཡིག་དང་སོ་སོའི་དེ་ལ་བརྟེན་ནས་ཨ་ནི་རང་ཁ་རང་གསོ་བྱེད་ཐུབ་ཡ་དེ་ཡོང་ཡ་རེད། ད་ང་ཚོས་ད་ལྟ་རེ་བ་ལྟེ་བ་དེ་དེ་རྒྱབ་གི་ཡོད་རེད། ཁོ་དེ་ཏན་ཏན་ཡོང་གི་རེད་བསམ་གི་འདུག་ནའང་། ད་ལྟ་དགེ་བཤེས་ལགས་ཀྱིས་སྨོན་ལམ་རིག་ནུས་དང་འབྲེལ་བའི་ཐོག་ནས་ཕྱག་ལས་མང་པོ་ཞིག་གནང་དགོས། གྲུབ་འབྲས་མང་པོ་ཞིག་ཐོན་དགོས་རེད། ཡང་དེ་དང་ཕྱོགས་མཚུངས་པའི་གི་ཡང་དཀའ་ངལ་དང་གདོང་ལེན་གནང་དགོས་ཡ་མང་པོ་བྱུང་དགོས། དེ་ཚོ་ནས་ཅིག་དཀའ་ངལ་དང་གདོང་ལེན་གནང་དགོས་ས་གཙོ་བོ་གཙོ་བོ་ག་རེ་རེད་ཞུ་ན། ད་དཀའ་ངལ་དེ་སྤྱིར་བཏང་ང་ཚོ་ཨེ་ཤ་ཡ་ལྷག་པར་དུ་ང་ཚོའི་བོད་པ་ལ་ད་འཛིན་སྐྱོང་དཀའ་ངལ་ཆེན་པོ་རེད། དྲང་བྱས་ན་འདས་པའི་ད་ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ་ང་རང་ཚོའི་ཅིག་འཛིན་སྐྱོང་ལམ་ལུགས་དེ་ཏག་ཏག་ཅིག་མ་བྱུང་བའི་ཉེར་ལེན་ལ་བརྟེན་ནས་དཔེར་ན་ང་རང་འདུག་བསམ་ན་ད་ང་ཚོ་བོད་ཀྱི་རང་དབང་ཤོར་ཡ་དེ་ཚོ་ད་དེ་ཞིབ་འཇུག་ཡག་པོ་བྱས་ན་དེ་མི་ཡག་ཉེས་སྐད་ཆ་མ་རེད་གོ། ཆབ་སྲིད་པ་ཟེར་མཁན་དེ་ཁོ་འཛམ་བུ་གླིང་ཚང་མ་གཅིག་པ་རེད་མ་གཏོགས་ང་ཚོ་དམིགས་བསལ་གྱི་སྡུག་རུ་འགྲོ་ཡ་དང་ཡག་འགྲོ་ཡ་གང་ཡང་མ་རེད་པ། ཡིན་ན་ཡང་ཁོ་སྐབས་དེ་དུས་ཀྱི་སྐབས་ཐོག་གི་འཛིན་སྐྱོང་གི་ལམ་ལུགས་དེ་འགྱུར་བ་བཏང་ཡ་དང་དེའི་ལམ་ལུགས་ཡག་པོ་མ་བྱུང་བ་ལ་བརྟེན་ནས་ང་ཚོ་བོད་རང་དབང་ཤོར་རེད། ང་དེ་དྲན་གྱི་ཡོད། གང་ཡིན་ཟེར་ན་དེ་མི་ཡག་ཉེས་ཀྱི་དོན་དག་མ་རེད། ཨ་ནི་དམག་མི་དང་ཤེས་ཡོན་ཡོད་མེད་འདི་འདྲའི་སྐད་ཆ་མ་རེད་གོ། བྱེད་དུས་ང་ཚོ་དེ་དཀའ་ངལ་ཆེན་པོ་རེད། ད་དུང་ཡིན་ན་དཀའ་ངལ་དེ་རེད། དེ་ང་རང་སྒེར་ངོས་ནས་ད་ག་རང་རེད། དཀའ་ངལ་འཛིན་སྐྱོང་ད་འཛིན་སྐྱོང་ལབ་ན་གཅིག་དེ་མི་སོ་སོ་སྒེར་འཛིན་སྐྱོང་བྱེད་སྟངས། ཨ་ནི་ཁྱིམ་ཚང་གི་འཛིན་སྐྱོང་། ཨ་ནི་དེ་ནས་ཚོགས་པ་དང་ད་གཞུང་དེ་བྱས་པའི་ང་ཚོ་འཛིན་སྐྱོང་སྒང་ལ་ཉམས་མྱོང་མེད་པ་དང་། ད་དེང་སང་འཛིན་སྐྱོང་ཟེར་བ་རོགས། རེད། ད་འདི་ནུབ་ཕྱོགས་དེ་ཚོ་ལ་དམིགས་བསལ་གྱི་ཁོ་རང་ཚོ་ནུབ་ཕྱོགས་ཀྱི་མི་བྱས་ན་ལྷན་སྐྱེས་རོགས་ཀྱི་ཁོ་རང་སློབ་སྦྱོང་རོགས་ཞིག་ཐོབ་དགོས། ད་འདི་དཀའ་ངལ་ཆེ་ཤོས་རེད་ང་ཚོ། ད་ཆེད་དུ་ད་ང་ཚོས་ད་ལྟ་མི་དེ་འདྲའི་མང་པོ་ཞིག་ལས་ཀ་སྤྲད་དགོས་ཀྱི་འདུག་དཀའ་ངལ་འདི་རེད། ཡིན་ནའང་ད་ང་ཚོས་ཡང་སྟབས་ཡག་ནས་ང་ཚོའི་རོགས་པ་མགོ་སེར་ཁ་ཤས་ཡོད་རེད། ཁོ་ཚོ་དེའི་ལམ་ལུགས་ཡག་པོ་འདུག་ཨ་ནི་དེ་བྱས་ནས་ང་ཚོ་དེའི་ལམ་ལུགས་དེ་ད་ལྟ་ང་ཚོའི་པྲོ་ཇེཀ་ལས་འཆར་དེ་སྒང་ལ་སྐོར་ནས་འགྲོ་དུས་ཁོ་དཀའ་ངལ་གང་ཡང་དམིགས་བསལ་གང་ཡང་མི་འདུག་གཅིག་དེ། དེ་མིན་པའི་དཀའ་ངལ་ཅིག་དེ་ད་རྒྱུ་ཆ་རེད། དཔེར་ན་ང་ཚོའི་གི་བོད་ཡིག་ནས་ཕར་དབྱིན་ཇི་ལ་བསྒྱུར་བཞག་མཁན་ཧ་ལམ་དེབ་སྟོང་ཕྲག་གསུམ་ཙམ་ཞིག་འདུག་ད་ཚུར་བསྒྱུར་བཞག་མཁན་མི་དེབ་དེ་འདྲའི་600་700་དེ་འདྲ་ལྷག་ཞིག་རག་གི་མི་འདུག་དེ་མ་རག་དུས་ད་ང་ཚོས་ཐབས་ཤེས་བྱས། ད་ག་ས་ག་བ་ལ་བསྡད་ཚེ་ནས་ཨ་ནི་སོ་སོའི་གྲོགས་པོ་དང་ངོ་ཤེས་དང་དེ་འདྲའི་བརྒྱུད་བྱས་ཨ་ནི་མི་གཅིག་གིས་དེབ་གཅིག་ཡིག་སྒྱུར་བྱས་ནས་པར་སྐྲུན་མ་བྱེད་མཁན་དེ་ཚོ་ཁུ་ཅིག་ད་དེ་ང་ཚོ་མི་ཤེས་ན་འཕྲོད་བསྟེན་གྲལ་ལ་གཅིག་བེད་སྤྱོད་བཏང་ཆོག་པ་བྱས། ཨ་ནི་དེ་ནི་ང་ཚོའི་ཕྱི་ལོགས་ལ་ཤོག་ལྷེ་གཅིག་ཤོར་མི་ཡོང་ཟེར། ད་ང་ཚོའི་གན་རྒྱ་བཞག་པ་ས་གན་རྒྱ་བཞག་རེ་བ་བརྒྱབ་ས་ལ་རེ་བ་བརྒྱབ། ད་འདིའི་ཕྱི་ལོགས་དུ་རྒྱུ་ཆ་འཚོལ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་ད་འདི་ང་ཚོ་དཔེ་ཚད་ངེས་ཅན་ཅིག་རེད་འདུག་གོ། གཞན་པ་ང་ཚོ་ད་ཅིག་སྦྱིན་བདག་གི་ཆ་ནས་བྱས་ན་ཨ་རིའི་ཐེབས་རྩ་དང་དེ་ད་ཁོ་ཨ་རིའི་གཞུང་དང་ཁོ་ཚོ་བྱས་ནས་དཀའ་ངལ་དམིགས་བསལ་གང་ཡང་ཡོད་མ་རེད་གོ། ད་དཀའ་ངལ་གཙོ་བོ་རང་དེ་འདི་ཉིད་རེད། ཅིག་འཛིན་སྐྱོང་གི་དེ་ད་འདི་ང་ཚོ་གཅིག་པུ་མ་རེད། ཁྱོན་ཡོངས་ཀྱི་ད་ང་རང་ཚོའི་དཀའ་ངལ་དེ་ཚོར་གྱི་ཡོད་ན་འདྲ་མེད་ན་འདྲ་ང་ཚོ་དེ་དཀའ་ངལ་ཆེན་པོ་རེད། དེ་ཅིག་ལས་ཀ་རྒྱ་ཆེན་པོ་ཞིག་བྱེད་དགོས་ཡོད་ན་འཛིན་སྐྱོང་ལམ་ལུགས་དེ་ཡག་པོ་ཞིག་དགོས་ཀྱི་རེད་པ་གོ། དེ་དཀའ་ངལ་ཅིག་རེད། གཉིས་པ་དེ་ད་རྒྱུ་ཆ་རང་རེད། དགེ་བཤེས་ལགས་ཀྱིས་ད་ལྟ་Artificial Intelligence་ད་རིག་ནུས་ཀྱི་ལས་འཆར་གཙོ་བོ་གསུམ་སྤྲོད་ཀྱི་འདུག་ཡིན་ནའི་ད་མ་འོངས་པ་ལོ་5་དང་10་གི་ནང་གི་ད་དམིགས་ཚད་གཙོ་བོ་དེ་ག་འདྲ་རེད་བསམ་གྱི་ཡོད་ན། མཐའ་མ་དེ་ད་ང་ཚོ་གློག་གི་ཀླད་པ་ཅིག་གིས་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་ཅིག་འགྲེལ་བཤད་རྒྱབ་དགོས་པའི་ངོ་སྤྲོད་བྱེད་དགོས་པའི་དང་ཁྱད་པར་ཅི་ཡང་མེད་པ་ཞིག་གཅིག་རེད། ཨ་ནི་གཅིག་དེ་ང་རང་ཚོའི་གི་ངག་ཐོག་གི་རྒྱུ་ཆ་དང་དེ་ནས་ཡིག་ཐོག་གི་རྒྱུ་ཆ་གཉིས་ལ་ཁྱད་པར་ཅི་ཡང་མེད་ངེས་ཤིག་ད་ང་ཚོས་དེ་བཟོ་དགོས་དེ་ང་ཚོ་དམིགས་ཡུལ་གཅིག་རེད། ད་དེ་ལ་བརྟེན་བྱས་ཨ་ནི་ད་གློག་གི་ཀླད་པ་ཚད་དང་ལྡན་པ་ཞིག་བཟོས་པ་ཡིན་ན་དེ་ནི་ལོ་བཅུ་གྲངས་ཤིག་ནང་འགྲོ་སྟངས་དེ་འདྲ་ཞིག་བསྡད་ཀྱི་རེད། ཨ་ནི་དེའི་རྗེས་ནས་ཡང་ཁོ་གཞན་པ་ཞིག་ཡོང་གི་རེད། ད་ཁོ་ག་རེ་ཟེར་དགོས་རེད། ཡང་འཕྲུལ་ལས་གཞན་པ་ཞིག་ཡོང་དུས་ཡང་སྐབས་ཐོག་དེ་ནས་ཡང་ཁོ་དེ་ལ་ལྟ་ནས་བྱས་ཡང་ཁོ་ཡར་རྒྱས་བཏང་དགོས་རེད། ཡིན་ནའི་ད་ལྟ་ང་ཚོའི་འགྲོ་སྟངས་ད་ག་རང་འགྲོ་ཐུབ་པ་ཡིན་ན་ཁོ་རྗེས་ལུས་ཐེབས་ཀྱི་མ་རེད་པ། ཁོ་སྐད་ཚང་སྐད་ཚང་ལ་འགྱུར་བ་གཏང་དགོས་ཡ་དེ་རེད། ད་དེ་ལ་བརྟེན་ནས་ད་ང་ཚོས་ཅིག་སོ་སོའི་སྐད་ཡིག་རིག་གཞུང་བདག་པོ་རྒྱག་ཡ་ན་རེད། མི་ལ་ཁྱབ་སྤེལ་བྱེད་དགོས་ཡོད་ན་རེད། ད་ཁོ་དེ་ད་ཁོ་ཅིག་ལས་རིགས་རྣམ་པ་སྣ་ཚོགས་ག་རེའི་ནང་ལོགས་ཡ་ན་བྱེད་ཐུབ་ཡ་ཞིག་ཨ་ནི་དེ་ནི་དཔེར་ན་ང་ཚོ་སྨོན་ལམ་AI་ཟེར་དེ་ཁོ་པྲོ་ཇེཀ་ཅིག་གི་རྣམ་པའི་ངོ་བོའི་ཆ་ནས་ད་ང་རང་ཚོ་སྒེར་གྱི་ཚོགས་པ་གི་མིང་དེ་སྒང་ལ་འགྲོ་དགོས་རེད་མ་གཏོགས་ང་ཚོ་དེ་རྡོག་རྡོག་དེ་མཚན་ཉིད་འཕྲུལ་ལས་ཀྱི་མཉེན་ཆས་བཟོ་མཁན་སུ་འདྲ་ཅིག་ཡིན་ན་ཁོ་དེ་རྒྱབ་ལོགས་ལ་མཐུད་ཆོག་གི་རེད། ཨ་ནི་དེ་མཐུད་པ་ན་ད་ཁོ་རང་ག་རེ་བཟོ་གི་ཡིན་ན་དེ་གི་རྒྱབ་ལྗོངས་དེ་ད་ང་ཚོ་ད་གིན་མ་ཚོ་ན་ང་ཚོ་ཅིག་སྐད་ཆ་བཤད་ཡ་དང་མིག་གིས་ལྟ་ཡ་དང་ཁོ་ཨམ་ཅོག་ཉན་ཡ་དེ་ཚང་མ་ལ་ཁོ་ག་རེ་ཡིན་ན་གོ་གི་ཡོད་རེད་པ། ཁོ་དེ་ཅིག་དུས་ང་ཚོ་དེ་མདོར་བསྡུས་ན་ང་ཚོ་འཁྱག་སྒམ་གི་ཟེར་བ་ཞིག་ཆགས་ཀྱི་རེད། ད་འཁྱག་སྒམ་ནང་ལོགས་ལ་ཨ་ནི་དེ་ཤ་བླུག་གི་ཡིན། ཚལ་བླུག་གི་ཡིན། ད་གྲང་མོ་བླུག་གི་ཡིན། ག་རེ་བླུག་གི་མ་བླུག་སོ་སོའི་འདོད་པ་རེད་པ། ཁོ་ དེ་གཅིག་བྱས། དེ་ནས་དེའི་རྗེས་པ་དེ་ང་ཚོས་དེ་འདྲའི་གི་བརྡ་འཕྲིན་གྱི་ཀམ་པ་ནི་ཆེན་པོ་དེ་ཚོ་ལ་ཕར་ཚུར་འབྲེལ་བ་བྱས་ནས་ཁོ་ཚོའི་དེ་གི་བརྒྱུད་ལམ་དེ་ཚོ་ང་ཚོས་དེ་ཕར་བཅུག་ཐུབ་ཡག་གི་ང་ཚོས་འབད་བརྩོན་བྱས་དེ་འདྲས་རེད་ལགས། ད་ལྟ་དགེ་བཤེས་ལགས་ཀྱིས་ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད། དེ་ནང་ནས་ད་གལ་ཆེ་ཡ་ཅིག་དེ་བོད་ཀྱི་དཔེ་མཛོད་འཛིན་སྐྱོང་མ་ལག་ལ་དེ་ཅིག་ཆགས་བསྡད་འདུག་འདི་གི་ད་ལྟ་ཅིག་ལས་གཞི་དང་ལས་རིམ་ཚོ་ངོ་སྤྲོད་ཞིག་གནང་དང་། འདི་སྤྱིར་བཏང་འདི་རེད། ད་ལྟ་གི་ཆུ་ཆུ་ད་ང་ཚོ་དང་པ་ཡིག་གཟུགས་བཟོས། དེ་ནས་ཌིག་ཤ་ན་རི་བཟོས། ད་དེ་ནས་མཉེན་ཆས་འདྲ་མི་འདྲ་མང་པོ་བཟོས་ཏེ། ད་དེ་ནས་གཅིག་དེ་ང་ཚོ་གཅིག་ཤེས་ཡོན་གྱི་གནས་ཚད་ཡར་སླེབས་བསྡད་མཁན་ཅིག་ཡིན་པ་ཡིན་ན། ད་ཁོ་ཞིབ་འཇུག་དང་དེ་ལས་གཞི་འགྲོ་ཡ་དེ་ཚོ་གལ་ཆེན་པོ་ཡིན་དུས། ད་དེ་ལས་ཡང་ཁོ་དཔེ་མཛོད་ཀྱི་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ། དེ་བྱེད་དུས་ད་ང་ཚོ་བཙན་བྱོལ་ནང་ལོགས་ཆ་བཞག་པ་ན་འདྲ། བོད་ནང་ལོགས་ཆ་བཞག་པ་ན་དཔེ་མཛོད་དཔེ་མང་པོ་འདུག་ཡིན་ནའི་ད་ཅིག་དཔེ་མཛོད་ཀྱི་འགྲོ་ལུགས་དང་ལམ་ལུགས་སོགས་ཆ་ཚང་ཡོང་མཁན་ཅིག་དཔེ་དཀོན་པོ་རེད་ད་ཁོ། དེ་བྱེད་དུས་ད་ང་ཚོས་2016ཅིག་ནས་ང་ཚོས་ད་ལྟ་དེ་གི་དཔེ་མཛོད་ཀྱི་མཉེན་ཆས་བཟོ་ཡ་ཅིག་འགོ་བཙུགས་ནས། 2018ལོ་ལ་ཡང་ང་ཚོ་ད་ལྟ་Windows Platform གི་ནང་ལོགས་ལ་ཡང་ཁོ་མཉེན་ཆས་ཅིག་ཕྱི་ལོགས་བཀྲམ་པ་རེད། འདི་གི་བརྒྱུད་རིམ་འདི་ནང་ལོགས་ལ་བྱས་ཡོང་དུས། ད་ཁོ་མཉེན་ཆས་བཟོ་ཡ་ཙམ་མ་རེད། ཁོ་དེ་རྒྱབ་ལྗོངས་ཀྱི་དཔེ་མཛོད་རིག་པ་སྐོར་ལ་ཡང་ཁོ་ད་ལྟ་ང་རང་ཚོ་བོད་ཡིག་སྒང་ལ་དཔེ་རྒྱུ་ཆ་དཀོན་པོ། ད་ཕལ་ཆེར་དུང་དཀར་རིན་པོ་ཆེ་གིས་ཅིག་དཔེ་མཛོད་རིག་པ་ཟེར་མཁན་ཤོག་གུ་23ཅིག་བྱས་པ་ཅིག་ཡོད་རེད། ཨ་ནི་ཝཱ་ར་ཎ་སིའི་བཏོན་བཞག་གི་དཔེ་མཛོད་རིག་པའི་ལག་དེབ་ཟེར་ཡ་ཅིག་ཡོད་རེད། ད་འདི་གཉིས་མ་གཏོགས་ཧ་ལམ་ད་བོད་ཡིག་སྒང་ལ་དེ་ཡོད་མ་རེད། ལགས་སོ། དཔེ་མཛོད་རིག་པའི་སྐོར་ལ་ད་དེ་དཔེ་གལ་ཆེན་པོ་རེད། དེ་ནས་སྐབས་དེ་དུས་དཔེ་དཀའ་ངལ་འདྲ་འཕྲད་བྱུང་། ཁོ་དེ་གི་རྒྱབ་ལྗོངས་ཀྱི་དེ་ཁོ་ར། ཨ་ནི་དེ་ནས་ཅིག་སློབ་སྦྱོང་རོགས་བྱས་པ་བྱས་ཡར་མར་བྱས་མང་པོ་བྱས། ཨ་ནི་ཕྱིས་སུ་ད་ནང་2019ལོ་ལ་ཡང་ད་ང་ཚོ་དེ་འབུམ་རམས་པ་གི་དེ་གོ་སྐབས་ཤིག་རག་སོང་། ཨ་ནི་དེ་ནས་ང་རང་ད་རང་བརྡ་འཕྲིན་དུས་རབས་དང་མཐུན་ངེས་ཀྱི་ཨ་ནི་བོད་ཀྱི་དཔེ་མཛོད་རིག་པའི་གི་ལམ་ལུགས་འདི་ང་རང་དེ་འབུམ་རམས་པའི་ག་རེ་ཟེར་དགོས་རེད། བརྗོད་གཞི་ལ་དེ་ལ་བདམས། ཨ་ནི་དེ་ནས་ད་མདོར་ན་ལོ་ད་ལོ་4འགྲོ་བ་རེད། ད་ང་ཚོ་དེ་ཟླ་བ་11པའི་ཟླ་མཇུག་ཏུ་བ་ང་ཚོ་ད་ཐོན་འགྲོ་གི་རེད། ཁོ་དེ་འབུམ་རམས་པ་དེ། ཨ་ནི་འདིའི་གི་ནང་ལོགས་ལ་ད་ང་ཚོའི་དཔྱད་རྩོམ་དེ་ཤོག་གུ་300ལྷག་ཙམ་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་ད་དཔེ་མཛོད་རིག་པའི་སྐོར་ལ་ཡང་ཅིག་སློབ་སྦྱོང་ར་གང་ལ་གང་འཚམ་ཅིག་བྱས། དཀའ་ལས་རོ་གང་འཚམ་བརྒྱབ་ཡིན། ཨ་ནི་འདི་བྱས་ཡོང་དུས་ད་མ་འོངས་པ་ལ་ཡང་ང་ཚོའི་རིམ་པས་ད་དཔེ་མཛོད་ཀྱི་རྒྱ་ཆེན་པོ་ཞིག་གིས་ད་ང་ཚོ་ཅིག་མང་པོ་ཞིག་མཉམ་གྲོས་བྱས་ནས་ལས་གཞི་ཞིག་ད་ལྟ་འགོ་བཙུགས་དང་བཙུགས་བཞིན་པ་དེ་འདྲ་ཞིག་ཡིན། རེད་རེད། ངས་དགེ་བཤེས་ལགས་ལ་དྲི་བ་མཐའ་མ་དེ་དེ་འདྲ་ཞུ་ཡིན། ད་དགེ་བཤེས་ལགས་ཀྱིས་ད་སྨོན་ལམ་བོད་ཡིག་ནས་བརྩིས་སྨོན་ལམ་ཚིག་མཛོད་བྱས། ད་ལྟ་Artificial Intelligence ད་ལྟ་དཔེ་མཛོད་ད་དེ་གཙོས་པའི་གི་ད་ལས་དོན་མང་པོ་ཞེ་པོ་ཞིག་བསྒྲུབས་ཡོད་རེད་བ། དེ་ཚོའི་ནང་ནས་ད་དགེ་བཤེས་ལགས་ཀྱིས་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ལ་བྱས་མ་འོངས་པའི་གི་ཁ་ཕྱོགས་དང་མ་འོངས་པའི་ལམ་ཁ་དེ་ག་འདྲ་འདྲ་ཞིག་ལ་ཅིག་ད་དེ་རེད། མ་འོངས་པའི་ད་ང་ཚོའི་འདྲ་བོ་བྱས་ན་ད་ཅིག་གི་ལོ་15 20ད་དེ་འདྲ་ཅིག་ད་དེ་ཁོ་ལས་ཀ་བྱེད་ཐུབ་ཡ་རེ་བ་བྱེད་ཀྱི་ཡོད་རེད་པ། ཁོ་ད་དེ་བྱེད་དུས་དེ་རྗེས་ནས་ཁོ་གློག་ཆས་ཀྱི་ལས་ཀ་སོང་ཙང་ང་ཚོ་དེ་ལོ་རྒན་པོ་ཆགས་དུས་དཀའ་ལས་ཁག་པོ་རེད་པ། ཁོ་དེ་བྱེད་དུས་ད་ད་ལྟ་ནས་ང་ཚོ་བང་འགྲོ་སྒྲིག་གི་ཡོད། ད་ང་ཚོ་གཙོ་བོ་ང་ཚོ་ཅིག་བོད་པ་གཞོན་སྐྱེས་དེ་འདྲ་ལ་ཡང་དམིགས་བསལ་གྱི་སློབ་སྦྱོང་སྤྲད་ཡ་དང་། ཨ་ནི་དེ་ནས་ང་ཚོ་བོད་ཡ་ཅིག་ད་ལྟ་ད་ང་ཚོ་རྒྱ་གར་ནང་ཆ་བཞག་པ་ན་ལ་དྭགས་དེ་ཚོ་ད་ས་གནས་ཡག་པོ་རེད། ཁོ་རང་ཚོ་ཅིག་རང་སྐྱོང་གི་ཐོབ་ཐང་ཡོད་རེད། ཨ་ནི་སྐད་ཡིག་རིག་གཞུང་ལ་དུངས་པ་ཡོད་རེད། དེ་བྱས་ཡོང་དུས་ད་ང་ཚོ་ལ་དྭགས་དུ་བ་རེད། ཨ་ནི་དེ་ལ་ཡོད་མཁན་ང་ཚོ་བོད་པ་དེ་ཚོ་ལ་ཡང་དམིགས་བསལ་གྱི་ད་ལྟ་གི་ཁོ་ག་རེ་ཟེར་དགོས་རེད། མཉེན་ཆས་བཟོ་ཡ་གི་AI དང་དེ་འདྲའི་བཟོ་ཡ་གི་ཌི་པི་ལོ་མ་ཀོར་སི་ད་ང་ཚོ་དེ་སློབ་ཚན་བཙུགས་ཡ་དང་། ཨ་ནི་དེ་ནས་ང་ཚོ་ཅིག་རིམ་པས་བོད་པ་གི་གཞོན་སྐྱེས་དེ་འདྲའི་ཁོ་མཉེན་ཆས་བཟོ་མཁན་དེ་ཚོ་གང་མང་མང་ཞིག་ད་ཚུད་ཐུབ་ཡ་དང་། ཨ་ནི་དེ་རང་རྐྱ་འཕེར་བ་ཅིག་ང་ཚོ་མུ་མཐུད་དེ་འབད་བརྩོན་ཞུ་གི་ཡོད། ཨ་ནི་འདི་ནས་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འདྲ་བོ་བྱས་ནས་མ་འོངས་པ་ལ་ད་ང་ནས་འགན་འཁྱེར་གྱི་ཐུབ་ངེས་ཅིག་ཁོ་ཡག་པོ་ཆགས་ན་ང་ཚོ་རིམ་པས་རིམ་པས་ཁོ་ཚོ་ལ་རྩིས་སྤྲད་ནས། ད་མདོར་བསྡུས་ན་ང་ཚོའི་རེ་བ་དེ་ད་ཁོ་ད་ག་འདྲའི་ཆགས་ཡོད་མི་འདུག་བཤད་ཚོད་ཐུབ་ཀྱི་མ་རེད་པ། ཡིན་ན་མ་འོངས་པ་ལ་ད་མུ་མཐུད་ནས་ཨ་ནི་དེ་ནས་ཅིག་བོད་ལ་དཀའ་བ་ཡག་པོ་ཞིག་བྱུང་བ་ཡིན་ན་ད་བོད་ནང་ལོགས་ལ་འགྲོ་ནས་མུ་མཐུད་ནས་ལས་ཀ་བྱེད་ཐུབ་ཡ་ཅིག་ང་ཚོ་དེ་ག་ཚོད་བསམ་བློ་དང་འཆར་གཞི་དེ་ཚོ་ཚང་མ་བང་སྒྲིག་གི་ཡོད་ན། དེ་རིང་ང་ཚོ་བོད་དོན་དཔྱད་གླེང་གི་ད་དམིགས་བསལ་གྱི་ལེ་ཚན་འདི་ཨ་ནི་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ལ་ང་ཚོ་གིས་དེ་འདྲའི་ཅིག་བྱེད་ཡ་གོ་སྐབས་གནང་རེད། འདི་དང་སྟབས་བསྟུན་བྱས་ང་ཚོ་དགེ་བཤེས་སྨོན་ལམ་ལགས་ཀྱི་སྐུ་ཚེ་གི་ད་མཛད་རྗེས་ནང་གི་ཨ་ནི་གལ་ཆེ་བ་འདྲ་བ་ཞིག་ད་ཅིག་བརྡ་འཕྲིན་ཞིབ་འཇུག་ཁང་དང་འབྲེལ་བའི་གི་ཐོག་ནས་ང་ཚོ་གི་སྨོན་ལམ་བོད་ཡིག་རེད། སྨོན་ལམ་ཚིག་མཛོད་ཆེན་པོ་རེད། དམིགས་བསལ་གྱི་ད་ལྟ་གི་ལས་འཆར་སྨོན་ལམ་རིག་ནུས་གཙོ་བྱས་པའི་གི་བརྗོད་གཞི་མང་པོ་ཞིག་སྒང་ལོགས་ལ་ནི་དགེ་བཤེས་ལགས་ཀྱིས་དུས་ཚོད་རྩ་ཆེན་པོ་དེ་བཏོན་བྱས་བཀའ་སློབ་ལྷུག་པོ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།